ཤིང་དེ་བ་ཆགས་ར། ཤིང་འདི་བདག་གིས་བཙུགས་སོ་སྙམ་ཟེར་ལབ་པ། ལྷ་འདྲེས་འཛིན་གྱི་མི་འདུག་དེ་རིང་ཡིན་ཚེ་གཞན་ལ་སྐྱེ་བ་འཇིག་རྟེན་ན་ཡོད་མ་རེད། འཇིག་རྟེན་གྱི་ལྷན་སྐྱེས་ལ་བཞག་ཐུབ་མེད་ཟེར་ལབ་ར་བ། དགོངས་པ་འདི་འདྲ་བ། ད་ཁོ་རང་དེ་འདྲའི་གང་ཟག་ལབ་མཁན་དེ་གིས་སྔར་གྱི་ཤིང་ཆུང་ཆུང་དེ་ད་ལྟའི་ཤིང་རིང་པོ་མ་རེད་བསམ་གྱི་རེད། བསམ་གྱི་རེད་བསམ་པ། ལྐུགས་པ་ཡིན་མ་རེད། ལྐུགས་པ་མ་ཡིན་ན་བསམ་ཡ་རེད་བ། ཚང་མ་ཨ་ནི་ཤིང་རིང་པོ་དེ་དེ་ཕྱི་ལ་རེད། མ་རེད། ཨ་ནི་ག་རེ་ག་རེ་རེད་ག་རེ་རེད། མ་རེད། དགོངས་པ་ག་རེ། ཁྱོད་རང་དེ་མ་རེད། ཁྱོད་རང་དེ་འགྲེལ་བཤད་རྒྱབ་ཟེར་མ་རེད། དེ་དགོངས་པ་ག་རེ་རེད་ཟེར་གོ་རེད། དེ་དགོངས་པ་ག་རེ། མ་རེད། དགོངས་པ་ག་རེ། དེ་དགོངས་པ། དགོངས་པ་ག་རེ། དེ་རེད་མ་རེད། རྒྱུན་ལ་བསམ་བཏང་ན། ཤིང་མཐོང་བ་དང་རང་ཉིད་ཚོ་ཡིན། ང་ང་ཤུགས་ཤུགས་ཡོང་གི་མ་རེད། རྒྱུ་མཚན་མ་ང་རྒྱུ་མཚན་བསམ་བློ་མ་བཏང་བར་ཟེར་ད། ངས་གོ་དེ་ད་རྒྱུ་མཚན་བསམ་བློ་མ་བཏང་བར། སྔར་གྱི་ཤིང་ཆུང་ཆུང་ད་ལྟ་ཤིང་ཆེན་པོ་འདི་ཆགས་པ་ཟེར་བ། རང་ངང་གིས་དཔེར་ན་དྲན་ཤེས་སླེབས་པ་ནང་བཞིན་རེད་བ། རང་ངང་གིས་སླེབས་མ་རེད་མ་རེད་ཟེར་བ། དེ་ན་དེ་ལྟར་ལྷན་སྐྱེས་རེད་བ་དེ། སྔར་གྱི་ཆུང་ཆུང་ད་ལྟ་ཆེན་པོ་ཆགས་པ་དེ་ཐ་སྙད་རེད་བ། ད་ཆེ་ག་རེ་ད་ཆེ་ད་ནི་རེད་བ། སྔར་གྱི་ཆུང་ཆུང་དེ་ད་ལྟ་དེ་ཐ་སྙད་རེད་བ། ཐ་སྙད་རགས་པ་རེད་བ་དེ། སྔར་ཆུང་ཆུང་ནས་ད་ལྟ་ཆེན་པོ་ཆགས་རེད་བ། དེ་ཐ་སྙད་རགས་པ་རེད་བ། དེ་འཁྲུལ་ས་ག་རེ་མི་འདུག་བ། འཁྲུལ་གོ་རེད་ཟེར་ཏེ། ག་འདྲ་འཁྲུལ་རེད། སྔར་གྱི། དེ་ཁྱོད་རང་འཁྲུལ་བ། ཁྱོད་རང་འཁྲུལ་གོ་རེད་ཟེར། ཁྱོད་རང་མ་རེད། རྒྱུ་མཚན་ཟེར་ཡ་ཡིན། ཁྱོད་རང་ཞོགས་ཀས་ནས་ཁྱོད་རང་ཡིན་དྲན་འོང་ན། རེད་རེད། ཁྱོད་ཡིན་ནས་ཁྱོད་རང་ད་རང་ཡིན་དྲན་འདུག་ཨ་དེ། ཁྱེད་རང་ང་ཚོ་བློ་དོན་དུ་བྱེད་དུ་བློ། ཁོ་ངས་ཁྱོད་རང་ཁྱོད་ཆ་ཤས་དེ་ལག་པ་ལ་ཡོད་རོགས། མི་དཀྱིལ་ལ་ཁྱབ་བསྡད་ཙང་ཁྱེད་རང་ཆ་ཤས་གཅིག་ཟེར་ཟེར་ས། མགོ་གཉིས་འཇུག་དང་ཡང་མགོ་ལ་ཡོད་ལ། རྐང་པ་གཉིས་འཇུག་དང་རྐང་པ་ལ་ཡོད་ལ་བ་ཟེར་བ། ལུས་ཀུན་ལ་ཁྱབ་བསྡད་ཙང་ནི་ཆ་ཤས་གཅིག་ཟེར་ཟེར་ས། ཆ་ཤས་ཐམས་ཅད་ལུས་ཆ་ཤས་ཐམས་ཅད་ཁྱབ་བསྡད་ཆ་ཤས་ནི་རྩ་བ་ལ། ད་ལྟ་རྩ་བ་ར། ཆ་ཤས་གོ་ཆེ། འདི་བདེན་པ་འགྲོ་ཚར་དང་ནི་ཁྱོད་ཀ་ཅི་ད། དེ་མ་རེད། ཚང་མའི་སྒོ་མེད་བ་ཡ། མར་གོ་མར་གོ། ཁྱེད་རང་གི་ཆ་ཤས་གཅིག་ཡོད་པ་ཡིན། ཁྱེད་རང་གི་ཆ་ཤས་གཅིག་ཡོད་གཏོང་བ་ནང་ནས་དེ་ལོ་དེ་ལོ་གཏོང་དེ་ཡིན་དགོས་གི་མ་རེད་བ། དེ་དགོས་གི་མ་རེད་བ་ཟེར། ད་ནི་ང་ཚོ་ཆོས་རྒྱལ་ར་དེ་ལོག་ཟེར་རེད། ད་ཆོས་རྒྱལ་ར་དེ་ལོག་ནང་བ་དེ་ཚད་མ་རེད་དེ་གོ། ཁྱེད་རང་གི་ཆ་ཤས་གཅིག་ཡོད་གཏོང་བ་ནང་ནས་དེ་ལོ་ཡི་ལོ་དེ་ཚད་མ་ཡིན་དགོས།